ལགས་སོ། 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 སྐུ་ཚེ་རིང་། ཁྱེད་ཀྱི་ཆོས་ར་ཆེན་པོ་ནང་ཁ་ཕོ་འདི་ཁ་ནོར་གི་རི་ཅོ་ཁ་ཅིག་ཕང་གི། ཁྱེད་ལྟ་བུའི་སྐྱེས་པ་ཆེན་པོ་ཟིག་རྒྱལ་པོ་ཉི་ན་ཁྲི་གཉེར་ད་ལྟར་གྲགས་པ་ཟིག་གི་ཁ་ཏག་ཏག་ནོར་འདུག་ཅོ། རེད་ལ། དམ་ཅན་སུ་གི་ད་འདི་ན་ཡོད་ན་འདི་ན་མི་ཐོན་ནོ། ཡ་ལ། ཨ་ཡ་ལ། འདི་འདི་ན། ང་འདི་ན་ཡོད་རེད། འདི་ན་མི་ཐོན། འདི་ནི་ནོར་འགྱོ། ཡ་ཡ་འདི། ཡ་ལ་ཨ་ཚེ། ཨ་ཚེ་ས་དོ་ཨ་ཚེ་ཡིན་ན་ལ། རང་བཞིན་མེད་དེ་ཞེས་པའི་ཡ། གཞུང་ཚིག་གི་གཏམ་པའི། ལགས་སོ། ད་ཁྱེད་ཚང་ཆ་གཅིག་པ་རེད། ཚང་ཆ་གཅིག་པ་རེད། ངས་དགྲ་ལ་གཏོང་བ། རྒན་དགྲ་ལ་གཏོང་བ། ཡག་གི་རེད་ན། ཨོ་ཡ། ཁྱེད་ཀྱི་ཏག་ཏག་ཁས་ལེན་ཨ་རེད། གོང་ས་ཏག་ཁས་ལེན་ཅི་བྱ་ཨེ་ཤེས། དོ་ད་འགྱུར་ག་འགྱུར་ག་ང་ཡིན་ན་ཁ་ཁྲི་ཁ་ཁྲི། ང་གཏོང་ག་ཅིག་ཡོད་ལ། ཧོ་མ་ཐ་རང་གི་ཁྱད་པར་དུ་ལ་གི་ཁྱེད་ཀྱི་ང་ཤིང་གི་པ་ཆ་ཟེར་ལ་འདྲ་གི་ཡོད་མ་རེད་ན་ལ། ཨོ་ཡ་ལ། མི་འདྲ་དེ་མི་འདྲ་བརྗོད་དེ་ཆི་མི་འདྲ་ཟིག་གྲབས་གི་ཅིག་ལྟ། གོང་ས་གི་ཏག་གི་ཏག་ཁས་མི་ལེན་ནོ་ང་ཚང་ཆ། ཨོ། ཏག་ཏག་ཟེར་གི་ཏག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 ་ཁས་ལེན། ད་ངས་ཅིག་ཨ། ང་ར་ཁ་ཅིག་ཏུ་ཏོ།